ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ཝི་ལོག་འདི་ག་རེ་ཡིན་ཟེར་ན། ད་ང་རང་ཚོ་གི་ད་རྣམ་རྒྱལ་ད་ང་མཉམ་དུ་ད་རི་ལེ་ཤན་ཤིབ་ལ་ཡོད་དུས། ད་ང་རང་གཉིས་འདྲ་བོ་ཡིན་ན་ཕྱི་རྒྱལ་བསྡད་ནས་ད་ཁྱོ་ག་སྐྱེ་དམན་ནང་བཞིན་བསྡད་དགོས་ར། ད་རྒྱ་གར་ལ་ཡིན་ན་ད་སྤུན་ཀྱག་དེ་ཚོ་ཡིན་ན་ཕར་སི་ཊི་ཊའིམ་ད་རི་ཡལ་གྱི་རྣམ་རྒྱལ་ཐུག་གོ་ར། ཨ་ནི་འོ་དེ་དུས་རྣམ་རྒྱལ་ལ་དུས་ཚོད་ཞེ་དྲག་མེད་དུས་ར། ང་རང་ཚོ་ཁོ་ག་ལ་གོ་ར་ད། ང་རང་གི་སྤུན་ཀྱག་ཡོད་ན་མེད་ན་ཚང་མ་ཐུག་ཡག་ག་ཅིག་ད་དུས་ཚོད་ཅིག་བཟོས་ར། ང་རང་ཚོ་ད་ང་བདེ་སྐྱིད་གླིང་ལ་འགྲོ། ཁོ་ནང་མི་གང་ཚ་ཐུག་ཚར་ར། ད་ཁོ་ངའི་ནང་མི་ཐུག་གོ་ར། ཨ་ནི་ངའི་ནང་མི་དེ་ཅོན་ཏ་ར་རང་ན་མེན་ཡོད་ན་མེད་ན། ང་རང་ཚོ་གི་ཨ་ནེ་པད་མ་ཡོད་རེད། ཨ་ནེ་པད་མ་ནང་མི་ཐུག་ག་འགྲོ་ཡིན་པ། ད་ལན་དེ་འོ་དེ་བི་ཌི་ཡོ་དེ་རེད། ཨ་ནི་ང་རང་ཚོ་ཚང་མ་དགོང་དག་ཁ་ལག་ཞིམ་པོ་ཅིག་མཉམ་དུ་ཟ། གོ་སྐབས་ཐུན་ཐུན་དེ་ལ་མགྱོགས་པོ་མགྱོགས་ཕྱིན་པ། སྤུན་ཀྱག་མང་ཆེ་ཕྱི་ལོགས་ཕེབས་ཤག་ར། དཔེར་ན་ཆ་བཞག་ན་ཨ་ཅེ་པ་སངས་ཐུག་ག་འགྲོ་རེད། ཨ་ཅེ་པ་སངས་མི་འདུག་མཚོ་པད་མ་འགྲོ་ཤག་ར། ད་རྣམ་རྒྱལ་དུས་ཚོད་ཡོད་མ་ར། དེ་ནི་ཅོ་ཅོ་ཀརྨ་ཐུག་ག་འགྲོ་རེད། ཅོ་ཅོ་ཀརྨ་ཡི་ག་རེ་ཀུ་ལུ་ལ་ད་ཅོ་ཅོ་ཞབས་བརྟན་བྱེད་དུ་ད་ཕར་འགྲོ་རེད། འདི་ག་ལ་ཀློང་གསལ་ད་ལང་ཀ་ལ་ཐུག་ར། འདི་ཐུག་ཡ་ར་མེད་ད་རི་ཡལ་གྱི་ཡོ། ཨེ་འདྲ་ད་རི་ཡལ་གྱི་མིན་སི་ནང་ལ་བསྡད་ནས་ཐུག་ཡ་ར་ཡ་ཅོ་ཨེ་འདྲ་ར་མེད་རེད། གཞན་པ་ང་ཚོ་སྤུན་ཀྱག་ཚང་མ་ཐུག་པ་བྱེད་ཡིན་པ། ཨ་ནི་ཨ་ཅག་སྒྲོལ་མ་འགྲོ་ཡིན་ན་དྷ་རམ་ས་ལ་དེ་སྐོར་ར་རྐང་བསྟེན་ནས་ཨ་ཅག་སྒྲོལ་མ་ཐུག་ག་འགྲོ། ཨ་ནི་འོ་དེ་ག་ལ་ང་རང་གི་ཡོད་ན་མེད་ན་ངའི་པ་ཕ་ཆུ་ནས་ར། ཨ་ཁུ་ངོ་མི་ངོ་དྲུང་གཅིག་མ་ཤི་མེད་ཨ། ཨ་ཁུ་ཡི་ཐུག་ཡ་ར་མེད་ར། ག་ཅི་རྣམ་རྒྱལ་དུས་ཚོད་མི་འདུག་ཅོན་ཏ་ར་ནི་ཌའི་རེག་ཁོ་ཚོ་སྤུན་ཀྱག་སླེབས་ཡོད་རེད། ཨ་ནི་མཉམ་དུ་ལོག་འགྲོ་ཡ་ར། སོ་ཨ་ཁུ་ཡི་ཐུག་ཡ་ར་མ་སོ་ཨ་ཁུ་མཚོ་པད་མ་ལ་ཡོད་རེད། ཨ་ཁུ་ནང་མི་གང་ཚ་ཨ་ནེ་གཡང་སྐྱིད་དང་ཨ་ནེ་སྒྲོལ་མ་དང་ཚང་མ་ཐུག་ཡ་ར་མེད་རེད། དགོང་དག་ཨ་ནི་ཚང་མ་སྤུན་ཀྱག་མ་ཐུག་མཁན་ཚང་མ་ལོ་ལ་དགོང་དག་ཡང་རླུང་མ་ཟ་རོགས་གྱིས། ག་ཅི་ན་ན་རྣམ་རྒྱལ་ཡིན་ན་ཁོ་རང་ལ་ཡི་ཕ་མ་སྤུན་ཀྱག་ཡོད་དུས་ཁོ་ཕ་ཡི་འགྲོ་དགོས་འདུག་ར། ཨ་ནི་ང་འགྲོ་ཡིན་ན་ང་ཕར་འགྲོ་ཚུར་འགྲོ་དཀའ་ལས་ད་ཡི་སོ་སོ་ནང་མི་ལ་དུས་ཚོད་སྟེར་རེད་མི་འདུག་འོ་ཅེ་ང་རང་གཉིས་ཆ་སོ་སོ་སོ་ནང་མི་ལ་གོ་སྐབས་སྟེར་གྱི་འདུག་ཕར་ཕར་དུས་ཚོད་སྟེར་གྱི་འདུག་ར། ཕར་འགྲོ་ཤག་རེད་གཉིས་ཆ་ག་ག་ར། ད་སྤུན་ཀྱག་ཚང་མ་ཐུག་པ་ནང་བཞིན་རེད་ད། ད་ང་ཚོ་མན་ཌི་གི་ཨ་ཅེ་བཀྲ་ཤིས་ལྷ་མོ་ལགས་རེད། ཨ་ཅེ་བཀྲ་ཤིས་ལྷ་མོ་ཁ་ཤས་ནི་ཐག་རིང་པོ་འདུག་ད་རྣམ་རྒྱལ་དུས་ཚོད་མི་འདུག་ཐུག་ཡ་ར་མི་འདུག་ད་ག་ཡིན་པ་རྗེས་ལ་ང་ཚོ་ཚང་མ་ཐུག་ཐུག་ར། ཡུ་ཊུབ་ནང་ལྟ་ལྟ་ཉིད་ཀྱི་མི་ཚང་མ་གི་རྟག་པར་མཐོང་རྒྱུ་འགྲོ་ཚོར་བ་སླེབས་ཀྱི་སྤུན་ཀྱག་དེ་ཚོ་གི། ང་འགྲོ་ཡིན་ན་ད་ཁ་སང་རང་ལོ་དེར་སླེབས་ཚར་ཟེར་ར། ད་ད་ལྟ་དེར་སླེབས་དུས་ར་སྤུན་ཀྱག་དེ་ཚོ་ཨེ་འདྲ་ཞིག་ཁྱོད་ད་ཉི་མ་སླེབས་ཡིན་པ། ཨ་འགྲོ་ན་རྒྱ་གར་ཅིག་འདུག་སྐམ་པོ་ཟོས་ལོ། Everybody is very interested in my stomach belly fat ལབ་ཡ་ཅིག་མ་ལས། ཨ་ནི་ཚང་མ་སྐམ་པོ་ཟོས་ལོ་འདུག་སྐམ་པོ་ཟོས་ཡ་ཡིན་ར། ད་ཁ་ཅིག་བར་ད། ཟོས་ཡ་ད་མགྱོགས་པོ་ཟོས་ཡ། ཨོ་ཁེ། ད་འདི་ཝི་ལོག་འདི་དེ་འདི་ཡིན་ར། ཨ་ནི་ཁྱོད་རང་ཚོ་ཚང་མ་ཡག་པོ་ཅིག་གཟིགས་རོགས་གནང་ར། ལས་ཚོགས། ལས་དོ། ང་ཤང་ནང་ལས་སོ། ད་ཤང་གི་ནང་ལས་ད། ད་ཨ་ནི་ལ་ཐུག་གི་རེད་ང་ཚོ་གི་བིག་བོས། ད་ཡང་བིག་བོས་དེ་ནང་དེ་རེད་ལ་ཡིན་ཆེ། བིག་བོས་མཇལ་ཁ་རག་གི་རེད་ལ་ཡིན་ཆེ། ཨོ་ཁེ། ནང་འགྲོ་ར། ཡ། ད་དེ་བ་ལུ། སོ་གེག་མ་རེད། ད་ལས་ཚ་ཚ། ཤོད་ད། མེད་ན། ང་ཚོ་ཨ་ནི་ལ། ཡ། ད་ཕེ་བ་རིཊ་དེ་ཀ་རེ་ལ་བྲིས། ཨ་དེ་ད་ལི་ཤ་མོ་ཅི་ཀིན། ཚ་ལ་མོ་དེ། རྣམ་རྒྱལ། ཏང་ཏང་ཨ་ནི་ཁ་ཏ་གོ་ཡོད། ཁ་མེར་ཧག་ཅི་ན་འགྲིག་གོ། ཡ་ཚ། ཨ་མ་གཅིག་གོ། ཁྱེད་དེ་ང་ཧ་ཅང་འཇུ། ཆོག་སོང་། དེ་ཆིབས་བསྒྱུར་དེ་རེད་ལ། དེ་ཁ་ཐག་གི་ཁ་ཐག་གི། ང་ཡིན་འདི་འདི་ཞིག་དེ། ཡིན་འདི་འདི་ཞིག་ཐུགས་རྗེ་ལ་ཐུགས་རྗེ་དེ། ཐུགས་རྗེ་ལ། ཐུགས་རྗེ་གནང་ལ། ཐུགས་རྗེ་གནང་ལ། ད་རིང་གི་ཝི་ལོག་འདི་དེ་ག་རང་ཡིན། རྫོགས་སོང་ར། ཡེས། སྐད་ཆ་གཅིག་ལན་ད་དེ་གི་སང་ཉིན་གྱི་ཝི་ལོག་བྱོས་ར། ད་འདི་ག་ལ་འགྲེལ་བཤད་དཔེ་གཏིང་ཟབ་པོ་བྱས་ནས་ངས་ལྷོད་ལྷོད་བྱས་ནས་རྒྱབ་དགོས་བསམ་སོང་ར། ད་འདི་བི་ཌི་ཡོ་འདི་དངོས་གནས་བྱས་ན་རྣམ་རྒྱལ་ང་གཉིས་ཆེད་དུ་དཔེ་ཧང་སང་ཡ། དཔེ་སྙིང་རྗེ་མོ་ཅིག་ཡང་ཨེ་འདྲས་ཅིག་རེད་ར། But somehow ད་ངས་སང་ཉིན་ཝི་ལོག་འདི་སང་ཉིན་ལབ་ར། དེ་ག་རང་ཡིན། གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གནང་། ཡ་ཡ་ཚང་མ་ལོ་ཚེ་རིང་བཀྲ་ཤིས། Bye bye.